ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀའི་དམིགས་བསལ་གྱི་སྐུ་ཚབ་དེ་ཚོ་ཐུག་འཕྲད་ཀྱི་ཐོག་ནས་མཐའ་མའི་གི་ད་གནད་དོན་ཧ་ཅང་གི་གལ་ཆེན་པོ་གཅིག་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་གོང་དུ་ནང་ལ་ངས་ཀྱི་བརྙན་ཐུང་བཟོས་པ་ནང་ལོགས་ལ་གཙོ་བོ་གཅིག་ག་རེ་བཤད་ཟེར་ཙམ་པ། ད་རེས་ཁོ་གཉིས་ཉི་མ་གཉིས་ཀྱི་རིང་ལ་འབར་ལིན་ནས་ཐུག་སྐབས་སུ་ལས། ཨ་ནི་གཙོ་བོ་དེ་ད་ཡུ་ཁུ་རེན་ད་བྱང་ཆིངས་སྒྲིག་འཛུགས་ནང་མཉམ་ཞུགས་བྱེད་རྒྱུ་འདི་ནི་མར་ཕྱིར་འཐེན་བྱེད་རྒྱུ་བྱེད་སྲིད། ཨ་མི་རི་ཀ་གཙོས་པའི་གི་ད་རྒྱལ་ཁབ་དེ་ཚོ་གིས་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་འགན་ལེན་བྱེད་ན་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་རེད། ད་དེ་ལ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཁོ་གཉིས་བར་དུ་ད་ཉི་མ་གཉིས་ཀྱི་རིང་ཕ་ནང་འཚོགས་པའི་སྐབས་ཉི་མ་མཐའ་མ་དེ་ལ་ད་ཅི་ཟེར་གྱི་རེད་གོ། ཡུ་ཁུ་རེན་ལ་ད་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་དེ་ཡོང་རྒྱུ་ཡིན་པ་ལ་དམིགས་བསལ་གྱི་ཐག་གཅོད་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་འདུག་བྱས། ད་དེ་འདྲ་ཡིན་ན་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དང་། དེ་བཞིན་གྱི་ཨ་ནི་ཁེ་ན་ཌ། ཉི་ཧོང་། དེ་ཚོ་ད་རེས་ཀྱི་བདེ་འཇགས་སྲུང་སྐྱོབ་འགན་ལེན་ནང་གཙོ་བོ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་བདེ་འཇགས་སྲུང་སྐྱོབ་འགན་ལེན་འདི་འདྲ་ཡིན་ན་ཨ་ནི་ཅིག་འདྲ་མི་འདྲ་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན། ཨ་ནི་ད་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམག་མི་ཡུ་ཁུ་རེན་ནང་ལ་འགྲེམས་འཇོག་བྱེད་རྒྱུ་དང་། ད་གང་ལྟར་དེ་འདྲ་གི་ཚད་གཞི་ངེས་ཅན་ཡོད་པ་དེ་འདྲ་ཡོད་ནི་ལ་མ་རེད། ད་དེའི་ནང་ལོགས་ལ་གཙོ་བོ་གཅིག་ཚུད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཡུ་ཁུ་རེན་ཁོ་རང་ཚོ་གི་དམག་མི་གི་ཚད་གཞི་ཅིག་ཡོད་རེད་པ། འདི་ཧ་ལས་པ་གི་ད་ཆེན་པོ་སྟོབས་ཤུགས་ཆེན་པོ། ད་གང་ལྟར་འགོག་སྲུང་དུ་དེ་འདྲ་བྱེད་ཐུབ་ཡ་ལ་དམིགས་བསལ་གྱི་ནུས་པ་ཡོད་མཁན་གྱི་གྲངས་ཀ་ཚད་གཞི་ངེས་ཅན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཟོ་རྒྱུ་ཡིན་པའི་གི་འགན་ལེན་ནང་ལོགས་ལ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་གཙོས་པའི་གི་ད་རྒྱལ་ཁབ་དེ་ཚོ་གིས་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་བྱེད་རྒྱུ་ལ་ད་ཁས་ལེན་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་གལ་སྲིད་ད་ར་ཤི་ཡ་གིས་ངོས་ལེན་བྱས་པ་ཡིན་ན། ཨ་ནི་ད་ཡུ་ཁུ་རེན་དེ་བྱང་ཆིངས་སྒྲིག་འཛུགས་ནང་མཉམ་ཞུགས་མི་བྱེད་རྒྱུ་ཕྱིར་འཐེན་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། ད་དེ་དེ་འདྲ་ཅིག་བྱེད་དགོས་པའི་གི་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་ཚར་རེད། འགན་ལེན་དེ་འདྲ་བྱས་པ་ཡིན་ན་ཁོ་རང་ཚོ་ནི་བྱང་ཆིངས་སྒྲིག་འཛུགས་མཉམ་ཞུགས་བྱེད་རྒྱུ་མིན་པའི་ཅིག་སྐད་ཆ་བཤད་རྒྱུ་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་བྱུང་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་ད་རེས་ཁོ་གཉིས་བར་དུ་ཉི་མ་གཉིས་ཀྱི་རིང་ལ་ཐུག་པའི་ནང་ལོགས་ནས་ད་གནད་འགག་ཆེ་ཤོས་འདྲ་ཅིག་ཅི་ཟེར་གྱི་རེད་གོ། ཅིག་ཐག་གཅོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་ཆེས་མཐོའི་མི་སྣ་དེ་འདྲ་གི་སྐད་ཆ་བཤད་ཚུལ་བལྟས་པ་ཡིན་ན། ད་འགན་ལེན་བྱེད་རྒྱུ་དེ་དེ་འདྲ་གི་ཅིག་གནས་ཚུལ་བྱུང་ཡོད་པ་ཡིན་ན་ཀྱང་། ཡིན་པ་ཡིན་ནའི་ད་འགན་ལེན་ཟེར་རྒྱུ་དེ་ཨ་ནི་གཏན་དུ་ཕ་གི་ལ་ཅིག་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་རྩ་བ་ཉིད་ནས་ཡོང་མི་སྲིད་པའི་གི་ཡིན་པའི་གི་དེ་འདྲ་གི་བཤད་མི་ཅིག་འདུག་ཡང་ཨ་མི་རི་ཀ་གི་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་དེ་འདྲ་གི་སྐད་ཆ་བཤད་རྒྱུ་ག་རེ་འདུག་ཟེར་དུས་ཙམ་པ། ད་རེས་ཨ་ནི་ཡུ་ཁུ་རེན་གྱི་ཐོག་ལ་བདེ་འཇགས་སྲུང་སྐྱོབ་འགན་ལེན་བྱེད་རྒྱུ་འདི་ལ་ཨ་ནི་ར་ཤི་ཡ་གི་ངོས་ནས་ཧ་ལམ་ཅི་ཟེར་གྱི་རེད་གོ། ཅིག་ཁས་ལེན་དང་རྒྱབ་སྐྱོར་ཆེན་པོ་ཡོད་པ་ཅིག་ལ་ཨ་ནི་གདེང་ཚོད་ཧ་ཅང་ཆེན་པོ་ཡོད་ཚུལ་དེ་འདྲ་བཤད་ཤག་ཡིན་པ་ཡིན་ནའི་ད་དེའི་ཆེས་མཐོའི་གི་མི་སྣ་སུ་ཡིན་མིན་དེ་འདྲ་གི་གནས་ཚུལ་ཐོན་གྱི་མི་འདུག་བ། ད་དེ་ཚོ་ཅི་ཟེར་གྱི་རེད་གོ། རྒྱལ་ཁབ་སོ་སོ་གི་གསང་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས། དེ་ཡིན་ཙམ་པ་མདོར་བསྡུས་པ་ཡིན་ན་ད་དེའི་ཅི་ཟེར་གྱི་རེད་གོ། ཅིག་ཁོ་གཉིས་བར་གྱི་ཉི་མ་གཉིས་ཐུག་པའི་རིང་ལ་ད་གལ་གནད་ཆེ་ཤོས་ཡིན་པ་མ་ཟད་པའི་གི་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཞི་འགྲིག་དེ་དང་འབྲེལ་བའི་ནང་གནད་འགག་ཆེ་ཤོས་ཅིག་རེད་རེད། ད་དེ་ཨ་ནི་ཅིག་ད་རེས་ཅི་ཟེར་གྱི་རེད་གོ། ཐག་གཅོད་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱུང་ཐུབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ད་འགག་བསྡད་ས་ཅིག་ག་པར་རེད་འདུག་ཟེར་ཙམ་པ། ད་རེས་ཁོ་གཉིས་ཕ་ནང་ཐུག་ནས་ཐག་གཅོད་མ་ཐུབ་ཡ་དེ་ཨ་ནི་གཙོ་བོ་དེ་འདྲ་ཡིན་ན་ད་ས་ཆ་སྤྲད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། དེའི་གི་ཐོག་ལ་རེད་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་གཙོ་བོ་ཅི་ཟེར་གྱི་རེད་གོ། ཅིག་ཡུ་ཁུ་རེན་ལ་ད་གནོན་ཤུགས་སྤྲད་རྒྱུ་དང་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད་དེ། ཡིན་པ་ཡིན་ནའི་ད་ཡུ་ཁུ་རེན་གྱིས་དེ་ཁས་ལེན་བྱས་མེད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཡིན་དུས་དེའི་གི་ཐོག་ལ་ད་རུང་ཨ་ནི་ཅིག་སྐད་ཆ་བཤད་རྒྱུ་ལྷག་བསྡད་པ། མུ་མཐུད་ནས་འགྲོ་ཡ་ཅིག་མ་གཏོགས་པའི་གི་ཨ་ནི་ད་ལྟ་ད་རེས་ཀྱི་ཐུག་རྒྱུ་འདི་གི་ཐོག་ནས་གང་ཡང་ཅིག་ཐག་གཅོད་བྱུང་ཐུབ་མེད་པ་ཟེར་གྱི་རེད་པ། དེ་འདྲ་ཅིག་འདུག་ད་ཨ་མི་རི་ཀ་གིས་བཤད་བསྡད་རྒྱུ་ད་ལྟ་གི་ཅི་ཟེར་གྱི་རེད་གོ། ཅིག་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་ཁོ་རང་ཚོ་གི་ལྷན་ཁང་དེ་འདྲ་ཅིག་ཡོད་ས་རེད། Institute of ག་རེ་ལབ་དགོས་རེད། Study of War ལབ་ཡ་ཅིག་ད་དེའི་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་དོན་བཱ་སི་ནང་ལོགས་ནས་ཨ་ནི་བརྒྱ་ཆ་ནས་མ་སོང་ན་བརྒྱ་ཆ་80་ཙམ་ཅིག་ར་ཤི་ཡ་གིས་བཙན་བཟུང་བྱས་ཚར་བའི་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ལྷག་མ་དེ་ཚོ་ནང་ལོགས་ནས་ཡུ་ཁུ་རེན་དེ་ཕྱིར་འཐེན་བྱས། དེ་ནང་ལས་དམིགས་བསལ་གྱི་དཔལ་འབྱོར་གྱི་མངའ་ཁུལ་ཅིག་བཟོས་པ་ཡིན་ན་ད་དེ་ཨ་ནི་རྦད་དེ་ད་གཞན་པ་དེ་ཚོ་ད་ར་ཤི་ཡ་སྤྲད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཡོང་དུས་ད་དེའི་ཨ་ནི་ཅིག་ཡུ་ཁུ་རེན་གྱིས་ད་ཁས་ལེན་བྱེད་ཀྱི་མེད་པ་ཟེར་གྱི་རེད་པ། དེ་རེད། ད་དེ་ར་ཤི་ཡ་གི་མངོན་འདོད་ཡིན་པ། ད་དེ་ད་ལྟ་ཁོ་གཉིས་བར་གྱི་ཞི་འགྲིག་གི་ ད་འགག་བསྡད་ས་ཐུག་བསྡད་ས་མཐའ་མ་དགོངས་པ་འདྲ་ཅིག་ཡོད་རེད་བ། ད་དེ་ཡིན་པ་ཤེས་བསྡད་པ་ཅིག་ཆགས་བསྡད་ཤག་གཞན་པ་དེ་འདྲ་ཡིན་ན་བྱང་ཆིངས་སྒྲིག་འཛུགས་དེ་རེད། ད་བྱང་ཆིངས་སྒྲིག་འཛུགས་དེ་འདྲ་ཡིན་ན་གཙོ་བོ་ཅིག་རེད་ནི་རེད། ད་དེ་ཐག་གཅོད་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་ར་ཤི་ཡ་གི་ཆི་ཟེར་གི་རེད་གོ་ཅིག་ད་རེས་ཀྱི་བྱང་ཆིངས་སྒྲིག་འཛུགས་ནང་མི་འཛུལ་ཡ་དེ་ལ་ཨ་ནི་འགན་ལེན་བྱས་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་ཡ་དེའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ཕྱི་ཟླ་12ཀྱི་ཚེས་པ་9ཉིན་མོ་དེ་ལ་ད་ལྟ་ར་ཤི་ཡ་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ལབ་ཡ་ཅིག་ཡོད་རེད་བ། ཁོ་གི་སྐད་ཆ་བཤད་རྒྱུ་ལ་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཞི་འགྲིག་གྲོས་འཆར་འདི་དང་འབྲེལ་ནས་གཙོ་བོ་གཅིག་དེ་ལྟེ་བ། གནད་དོན་ལྟེ་བ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཡུ་ཁུ་རེན་དེ་བྱང་ཆིངས་ཀྱི་སྒྲིག་འཛུགས་ནང་ལོགས་ནས་མི་འཛུལ་ཡ་བྱེད་རྒྱུ་ཡང་འཇུག་མི་བྱེད་རྒྱུ་བྱེད་ཟེར་རེད། ད་གང་ལྟར་དེ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཝ་ལ་དི་མེར་ཕུ་ཊིན་གྱི་ཤ་ནང་དུ་བཤད་བསྡད་ཡ་གཅིག་དེ་ག་རེ་ཟེར་ཙམ་པ། ཡུ་ཁུ་རེན་དེ་བར་གནས་ཀྱི་རྒྱལ་ཁབ་ཅིག་ལ་འདུག་དགོས་མ་གཏོགས་བྱང་ཆིངས་སྒྲིག་འཛུགས་ནང་རྩ་བ་ཉིད་ནས་འཛུལ་མི་ཆོག་རྒྱུ་གི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོ་གི་སྐད་ཆ་མང་པོ་ཞིག་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཁོ་གཉིས་བར་གྱི་འགག་ས་གཅིག་དེ་ད་བྱང་ཆིངས་སྒྲིག་འཛུགས་ནང་ནས་ཡུ་ཁུ་རེན་འཛུལ་མི་འཛུལ་དེ་ཡིན་དུས། ད་མི་འཛུལ་ཡག་གི་གནད་དོན་དེ་ཆགས་པ་དང་། དེ་ལ་ཡུ་ཁུ་རེན་གྱིས་བཏོན་པའི་གི་ཆ་རྐྱེན། བདེ་འཇགས་ཀྱི་འགན་སྲུང་འགན་ལེན་ཟེར་རྒྱུ་དེ་ཨ་མི་རི་ཀ་གཙོས་པའི་གི་ད་རྒྱལ་ཁབ་དེ་ཚོ་གིས་འགན་ལེན་བྱེད་ཡ་ཡིན་པའི་གི་དེ་འདྲ་གི་ཁག་ཐེག་བྱས་ཡོད་པ་ཟེར་གི་རེད་བ། གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་དེའི་ཨ་ནི་གི་ད་ཁོ་ཚོ་བར་ལ་ཐག་གཅོད་བྱུང་རེད་དེ། ད་དེའི་གཅིག་པོ་གི་ད་ཡོང་གི་ཡོད་མ་རེད། ད་དེའི་ར་ཤི་ཡ་ཁས་ལེན་སྲིད་པ་དེ་ད་བརྒྱ་ཆ་ན་མ་སོང་ན་མང་བ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་རུང་འགག་ས་དེ་ག་ན་ཟེར་དུས་ངས་གོང་ཞུས་པ་ནང་བཞིན་གི་ད་ཆི་ཟེར་གི་རེད། ས་ཆ་དེ་རེད་དེ་ཡོད་པ་ཟེར་གི་རེད། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་དམིགས་བསལ་གྱི་ཁོ་རང་ཚོ་གི་ཕྱི་སྲིད་སྲིད་ཇུས་ཀྱི་གཙོ་འཛིན་ཅིག་ཡོད་རེད། Foreign Policy ལབ་ཡ་དེའི་གི་ཀ་ཇ་ཀ་ལ་སི་ལབ་ཡ་མོ་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་གལ་སྲིད་ཁོ་རང་ཚོ་གི་དོན་པ་ད་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་དབང་བ་བྱས་པ་ཡིན་ན། འདིའི་གི་ཨ་ནི་དམག་འཁྲུག་འདི་མཚམས་འཇོག་བྱེད་ཡ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་མུ་མཐུད་ནས་ཡོང་གི་རེད། ག་ལེ་ག་ལེ་ཨ་ནི་ཡུ་ཁུ་རེན་ས་དེ་ནི་ཡུ་རོབ་རྒྱལ་ཁབ་གཞན་པ་ནང་ལོགས་ནས་བཙན་འཛུལ་ག་ལེ་ག་ལེ་བྱེད་ཡོང་གི་རེད་ཟེར། དེ་ང་ཚོ་གི་ལོ་རྒྱུས་ནང་ལྟ་བ་ཡིན་ན་གནད་དོན་དེ་འདྲ་བྱུང་བསྡད་དུས། ངེས་པར་དུ་ལོ་རྒྱུས་ནང་ལོགས་ང་ཚོ་སློབ་སྦྱོང་བྱས་ནས་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་བསྡད་པའི་གི་གནས་ཚུལ་གཅིག་འདུག་ད་དེའི་དང་མཉམ་དུ་ལ་གཞན་པ་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ཆི་ཟེར་གི་རེད་གོ་ཅིག་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་ངོས་ནས་འཛམ་གླིང་གི་གྲང་དམག་གི་རྗེས་ལ་བྱུང་མ་མྱོང་བ་གི་རྒྱལ་ཁབ་རྒྱལ་ཡོངས་ནང་ལོགས་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཉེན་ཁ་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ་བརྡ་བཏང་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག Nationwide call ལབ་ཡ་དེ་ད་དེ་འདྲ་ཡིན་ན་གཙོ་བོ་རྒྱལ་ཁབ་རང་སོ་རྒྱལ་ཁབ་ནང་ལོགས་ཡོད་པའི་གི་མི་སེར་དེ་ཚོ་ཡིན་ན། ད་ཆི་ཟེར་གི་རེད་གོ་ཅིག་ངེས་པར་དུ་གཟབ་གཟབ་བྱེད་དགོས་རྒྱུ། ད་ཉེན་ཁ་ཆེན་པོ་ཅིག་སླེབས་ཀྱི་འདུག་ཟེར། དེ་དང་འབྲེལ་བའི་གི་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་གྱི་འདུག་མོ་སྐད་ཆ་ག་རེ་བཤད་ཡོང་གི་ཟེར་ཙམ་པ། ད་ད་ལྟ་ཡིན་ན་ས་ཆ་ཆི་ཟེར་ག་བ་ཡིན་ན་ཚང་མ་དམག་འཁྲུག་གི་དམག་ས་ལྟ་བུ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་ཉེན་ཁ་ཅིག་ཆེན་པོ་རེད་ནས་དུས། ཨ་ནི་ང་ཚོ་དེ་ལ་ཕོག་པའི་གི་ངེས་པར་དུ་ཨ་ནི་ཅིག་གྲ་སྒྲིག་ཨང་ཚང་དགོས་རྒྱུ། དེ་འདྲ་གི་ཆི་ཟེར་གི་རེད་གོ་ཁོ་རང་ཚོ་གི་དམིགས་བསལ་གྱི་ད་གནས་ཚུལ་བསྒྲགས་ཡོད་པའི་གི་དེ་འདྲ་གི་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་དེ་ད་ཡུ་ཁུ་རེན་ཙམ་མ་ཟད་པའི་གི་ཨ་ནི་ཅིག་ཡུ་རོབ་གི་རྒྱལ་ཁབ་དེ་ཚོ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ནང་དེ་བཞིན་གྱི་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ཁོ་རང་ཚོ་ལ་ཉེན་ཁ་ཧ་ཅང་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་ཅིག་ཡིན་དུས། དེ་གི་རྒྱུ་མཚན་ལ་བརྟེན་ནས་ངེས་པར་དུ་གྲ་སྒྲིག་བྱེད་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་དམག་མི་གི་གཙོ་འཛིན་དེ་ཚོ་ཚང་མ་ཐུག་ནས་ད་ར་ཤི་ཡ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་ལ་ཉེན་ཁ་ཡོད་པའི་གི་བརྡ་ཞིག་ཐོན་ནས། དེ་དང་འབྲེལ་བའི་གི་ཁོ་རང་ཚོ་དམིགས་བསལ་གྱི་ཛ་དྲག་གི་ཡང་ཚོགས་འདུ་དང་དེ་བཞིན་གྱི་ཅིག་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་བར་དུ་གི་ཞི་འགྲིག་གྲོས་འཆར་དེ་ད་ཅིག་གོམ་པ་རིམ་འཇུག་གི་ཐོག་ནས་འགྱུར་བ་འགྲོ་བའི་གི་རྣམ་པ་འདྲ་ཅིག་ཐོན་བསྡད་པའི་གི་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་གོང་ཞུས་ད་མང་པོ་ཅིག་ཡིན་ན་ཆི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་གནད་དོན་དེ་སེལ་བ་ཡིན་ན་དེའི་རྩ་བ་ཉིད་ནས་མཚམས་འཇོག་བྱེད་གི་མེད་པ། ཁོ་རང་ཚོ་ལ་ཉེན་ཁ་ཧ་ཅང་ཆེན་པོ་ཞིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་ད་གནས་ཚུལ་ཛ་དྲག་ཅིག་འགྱུར་བཞིན་པའི་གི་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ང་ཚོ་མཉམ་དུ་ད་ཡར་ལོག་བྱུང་ཞིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།